ཡུ་ཁི་རན་གྱི་སྦ་ཁ་མུ་གྲོང་ཁྱེར་ཟེར་བ་དེ་ནི་ད་ལྟ་ཨུ་རུ་སུ་དང་ཡུ་ཁི་རན་གཉིས་ཀྱི་གཡུལ་ས་ཆེས་རྣོ་ངར་ཆེ་ས་ཞིག་ཏུ་གྱུར་ཏེ། མེ་མདའི་སྒྲ་སྐད་མཐོ་ལ་མེ་སྲེག་ཐེབས་དང་ཐེབས་བཞིན་པའི་ཁང་ཁྱིམ་མང་པོ་མཐོང་རྒྱུ་ཡོད་པ་རེད། ད་ལྟ་ཨུ་རུ་སུའི་ཕྱོགས་ནས་སྦ་ཁ་མུ་གྲོང་ཁྱེར་ཕལ་ཆེ་བ་མཐའ་བསྐོར་ཚར་ལ་ཉེ་བའི་སྐབས་འདིར། ཨུ་རུ་སུའི་དམག་མི་རྣམས་ལ་མཚོན་ན། སྦ་ཁ་མུ་གྲོང་ཁྱེར་ཟེར་བ་འདི་ནི་ཕུའུ་ཏིན་གྱིས་སྙིང་རྗེ་མེད་པའི་གཏོར་རྒོལ་བྱེད་སའི་གཡུལ་ས་གལ་ཆེན་ཞིག་ཏུ་ཆགས་ཡོད་པ་མ་ཟད། ད་ལྟ་གྲོང་ཁྱེར་དེའི་སྲང་ལམ་རེ་རེ་བྱས་ནས་ཕན་ཚུན་ཕྱོགས་གཉིས་ལ་གཏོར་རྒོལ་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་ཨུ་ཚུགས་ལྡན་པའི་དམག་འཁྲུག་འདི་ལ་ཨུ་རུ་སུས་འགྲོ་གྲོན་ཆེན་པོ་བཏང་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། ཨུ་རུ་སུའི་སྤྱི་དམག་གི་གྲངས་ཀ་དེ་ཡུ་ཁི་རན་གྱི་སྤྱི་དམག་ལས་ལྡབ་ཁ་ཤས་ཀྱིས་མང་པོ་ཡོད་པའི་གནས་ཚུལ་ཐོན་འདུག་ཨུ་རུ་སུས་གླ་ཆ་སྤྲད་དེ་ཁྲིད་ཡོང་བའི་གླས་དམག་གི་དཔོན་པོ་ཡུ་ཝི་ག་ནི་ཕ་རི་གོ་ཤིན་གྱིས་ཁོང་ཚོ་ལ་དམག་མི་དང་གོ་མཚོན་གྱིས་འདང་གི་མི་འདུག་ཅེས་བཤད་འདུག་ཁོས་ད་དུང་ད་ལྟ་ཨུ་རུ་སུས་སྦྱོང་བརྡར་མེད་པའི་དམག་མི་འདིར་གཏོང་གི་འདུག་གཅིག་བྱས་ན་ཨུ་རུ་སུའི་དམག་མི་རྣམས་ཕྱོགས་གཞན་ལ་གཏོང་གི་ཡོད་སྲིད། འོན་ཀྱང་ད་ལྟ་ང་ཚོས་གནད་འགག་ཆེ་བའི་གཡུལ་ས་འདི་ནས་ཕྱིར་འཐེན་བྱས་པ་ཡིན་ན། མདུན་སྐྱོད་ཀྱི་སྟོབས་ཤུགས་ཉམས་རྒྱུ་རེད་ཅེས་ཨུ་རུ་སུའི་ཕྱོགས་ལ་ཉེན་བརྡ་བཏང་འདུག་ཡང་ཁ་སང་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་དང་དམག་སྤྱི་ཆེན་མོ་སར་གེ་ཤོ་གོ་ཡིས། ང་ཚོས་ཕར་རྒོལ་བྱས་པའི་མཇུག་འབྲས་ལ་རྡོ་ཉེ་སི་ཀེ་དང་ཁུ་ཕན་སི་ཀེ་ཕྱོགས་ནས་ང་ཚོའི་དམག་མིས་ཁ་རན་སི་ཉི་ཡ་ཧོ་རོ་དང་ཕ་ར་ཁོ་ཉ་ཝ་སི་ཀ་སོགས་ས་ཁུལ་ལྔ་ལ་བཅིངས་འགྲོལ་བཏང་ཡོད་ཅེས་བཤད་ཡོད་པ་མ་ཟད། ཨ་ཏི་མོ་ཝི་སི་ཀ་ད་ལྟ་བཅིངས་འགྲོལ་གཏོང་བཞིན་ཡོད་ཅེས་བཤད་འདུག་ཨ་ཏི་མོ་ཝི་སི་ཀ་ཟེར་བ་དེ་ནི་ཨུ་རུ་སུའི་སྐད་དུ་ཡུ་ཁི་རན་གྱི་སྦ་ཁ་མོ་གྲོང་ཁྱེར་ཟེར་གྱིན་ཡོད་པ་རེད། ཁོས་ད་དུང་གྲོང་ཁྱེར་དེ་ནི་ཡུ་ཁི་རན་གྱི་རྒྱལ་སྲུང་གི་ལྟེ་གནས་གྲོང་ཁྱེར་གལ་ཆེན་ཞིག་ཡིན། དེ་འཛིན་ཐུབ་ན་ང་ཚོས་མུ་མཐུད་དུ་ཡུ་ཁི་རན་ལ་ཕར་རྒོལ་བྱས་ཏེ་ཡུ་ཁི་རན་གྱི་རྒྱལ་སྲུང་གི་མདུན་གྲལ་གཏོར་ཐུབ་པ་ཡིན་ཅེས་བཤད་འདུག Гриньковка, Парасковеевка. ཡུ་ཁི་རན་གྱི་སྲིད་འཛིན་ཟི་ལན་སི་ཀི་ཡིས་དམག་མིའི་བཀོད་འདོམས་པ་དང་དང་བླངས་དམག་མི་ཌན་ཝན་སི་ཌི་མེ་ཐྲི་ཝི་ཟེར་བ་ཁོང་སྦ་ཁ་མོ་གྲོང་ཁྱེར་འཁྲིས་ཀྱི་གཡུལ་ས་ཞིག་ནས་ཨུ་རུ་སུའི་དམག་མིས་ཁོང་བསད་ཡོད་པ་དེ་ལ་མྱ་ངན་ཞུས་ཏེ། ཁོང་གིས་སྤྱི་ལོ་2014ལོ་ནས་བཟུང་ཡུ་ཁི་རན་གྱི་རང་བཙན་དང་ང་ཚོའི་མི་མང་གི་ཆེ་མཐོང་ལ་སྲུང་སྐྱོབ་བྱས་ཡོད་པ་རེད། ཁོང་ནི་ང་ཚོའི་ཡུ་ཁི་རན་གྱི་ལོ་རྒྱུས་སུ་དུས་གཏན་དུ་གནས་རྒྱུ་རེད། ཁོང་ནི་ང་ཚོའི་གཤིས་ཀ་དང་ཁོང་ནི་ང་ཚོའི་སྤོབས་པ་ཡིན་ཅེས་བཤད་འདུག Під Бахмутом в бою за Україну. З 14-го року ཡང་སྲིད་འཛིན་ཟི་ལན་སི་ཀི་ཡིས་ཡུ་ཁི་རན་གྱི་དམག་མིའི་བཙོན་པ་130ཐམ་པ་ཨུ་རུ་སུའི་བཙོན་ཁང་ནང་ནས་ཕྱིར་བླངས་ཡོད་པ་དེའི་ཆེད་དུ་ལས་ཀ་བྱེད་མཁན་རྣམས་ལ་ཁོང་གིས་བཀའ་དྲིན་ཆེ་ཞེས་ཆ་རྐྱེན་གྱི་བརྙན་འཕྲིན་ནང་དུ་གཏམ་བཤད་བྱས་འདུག་ཡིན་ན་ཡང་སྦ་ཁ་མོ་གྲོང་ཁྱེར་ད་དུང་ཡང་གཡུལ་འཁྲུག་གི་ལྟེ་གནས་ཤིག་ཏུ་གྱུར་ཏེ། ཤི་རྨས་དང་གཏོར་སྐྱོན་རྒྱུན་མ་ཆད་པར་འབྱུང་བཞིན་པ་རེད། གསར་འགྱུར་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚུལ་ཁྲིམས་རྒྱ་མཚོ་ཡིན།